རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་དོན་གྲུབ་གླིང་གཞིས་ཆགས་སུ་གཏན་སྡོད་རང་ལོ་80་ཡར་འདབས་ཀྱི་རྒན་རྒོན་སོགས་མི་གྲངས་36་བཞུགས་སྒར་དུ་ཆེད་བཅར་གྱིས། སྤྱི་ཟླ་10་པ་གི་ཚེས་པ་14་གི་ཉི་མ་བོད་མིའི་དབུ་ཁྲིད་གོང་ས་མཆོག་གིས་བཞུགས་སྒར་ཕོ་བྲང་དུ་དམིགས་བསལ་མཇལ་ཁ་བསྩལ་ཡོད་ཅིང་། མཇལ་ཁ་གོ་སྒྲིག་གནང་མཁན་གྱི་གྲས་དོན་གྲུབ་གླིང་ས་གནས་གྲོས་ཚོགས་ཀྱི་ཚོགས་གཙོ་ཚེ་རིང་ཡེ་ཤེས་ལགས་ནས། གཞིས་ཆགས་དེ་ཁུལ་གྱི་རང་ལོ་80་ཡར་འདབས་ཀྱི་རྒན་རྒོན་ཚང་མ་མཇལ་ཁ་ཞུ་བར་ཁྲིད་ཡོད་པ་དང་། ཁ་ལོ་བ་ཚུད་པའི་ཚང་མ་བསྡོམས་པས་མི་གྲངས་36་ཆགས་ཡོད་པ་དང་། འདས་པའི་ལོ་གཉིས་ཀྱི་རིང་ཏོག་དབྱིབས་ནད་ཡམས་ཀྱིས་ང་ཚོའི་མི་ཚེ་ལ་དོ་མི་སྙོམས་པ་མང་པོ་ཟིག་བཟོས་ཡོད་པས། གོང་ས་མཆོག་གིས་མཇལ་ཁ་གནང་གི་ཡོད་པ་གོ་ནས་གཞིས་ཆགས་ཀྱི་ཁ་རྒན་པ་ཚོ་མཇལ་ཁ་ཟིག་ཐོབ་ན། ཁོང་ཚོའི་བསམ་བློ་གཏོང་ཕྱོགས་ལ་ཕན་ཐོགས་ཡོང་གི་རེད་སྙམ་ནས་མཇལ་ཁ་གོ་སྒྲིག་གནང་བ་འགྲེལ་བརྗོད་གནང་གི་འདུག། ད་ཚང་མས་མཁྱེན་གསལ་རེད་བ། ད་ལྟ་ང་ཚོ་ད་འདས་པའི་ལོ་གཉིས་ནང་ལ་ད་ལྟ་ཀོ་བིད་ཀྱིས་ང་ཚོ་གི་མི་ཚེ་ནང་ལོགས་ལ་ནི་ཌིས་བེ་ལེན་སི་ཤུགས་ཆེན་པོ་ཅིག་འདུག་ཕྱིན་སླེབས་བསྡད་འདུག། འདི་སྒང་ལ་ནི་ད་ལྟ་སྐུ་མདུན་གྱི་མཇལ་ཁ་འདུག་ཕྱིན་ནས་གནང་གི་ཡོད་འདུག་ཚར་གོ་དུས་ཙམ་པ་ལ་ནི་ལམ་སང་ཅིག་ང་རང་ཚོ་གི་གཞིས་ཆགས་ལས་བྱེད་ཀྱི་ཁ་རྒན་པ་དེ་ཚོ་ལ་དམིགས་བསལ་གྱི་ལོ་80་ཡར་འདབས་འདི་གས་ལ་ཅིག་དེ་འདྲའི་མཇལ་ཁ་ཅིག་ཚུར་བྱེད་ཐུབ་ན་བསམ་ནས་ཅིག་ཁོང་ཚོ་གི་བསམ་བློ་བཏང་སྟངས་རེད། ཅིག་ག་འདྲ་ཅིག་དེ་ཚོ་ལ་ཅིག་བསམ་བློ་བཏང་ནས་ད་ལྟ་མཇལ་ཁ་འདི་ད་ལྟ་གྲ་སྒྲིག་བྱས་གཙོ་བོ་འདི་དེ་འདུག་ཕྱིན་རེད་ལགས། མཇལ་ཁ་ཞུ་མཁན་པདྨ་གཡུ་སྒྲོན་ལགས་ནས་ད་ལན་གྱི་མཇལ་ཁ་འདི་ལས་ཡག་པོ་ཟིག་རག་མྱོང་མེད་པ་དང་། ང་ཚོ་ལ་རྩ་ཆེ་ཤོས་ཁོང་ལས་ལྷག་པ་མེད་པས། ང་ཚོ་རྒན་འཁོགས་ཚོ་ཧ་ཅང་སེམས་སྐྱིད་པོ་དང་སྐལ་བ་བཟང་བོ་བྱུང་ཞེས་འགྲེལ་བརྗོད་གནང་གི་འདུག། དཔེ་མི་སྲིད་ཡག་པོ་བྱུང་སོང་ལ། ད་ང་ཐེངས་མ་གསུམ་མཇལ་མྱོང་། ད་ལན་ལས་ཡག་ག་འོང་མ་མྱོང་། ཁོ་རང་དཔེ་ཡག་པོ་བྱུང་སོང་ལ། ཡིན་ཡ་ད་གཅིག་པ་རེད། ད་ཁོང་འཛམ་བུ་གླིང་ལ་སྐྱོབ་མཁན་ད་ང་ཚོ་ལ་ཁོང་རེད་རྩ་ཆེ་ཤོས། དཔེ་མི་སྲིད་ཡག་པོ་བྱུང་སོང་ལ། ད་ང་ཚོ་རྒན་འཁོགས་མང་པོ་ཅིག་ཡོད། དཔེ་མི་སྲིད་སེམས་པ་སྐྱིད་པོ། གང་མིན་ཚད་སྐལ་བ་བཟང་པོ་གང་མིན་ཚད་བྱུང་སོང་ལ། གཞན་ཡང་མཇལ་ཁ་ཞུ་མཁན་ཐར་ལོ་ལགས་ནས་ཁོ་རང་ལོ་86་ཡིན་པ་དང་། སྐྱབས་མགོན་རིན་པོ་ཆེར་མཇལ་ཏེ་ཧ་ཅང་གི་བསོད་ནམས་ཆེན་པོ་དང་སྐལ་བ་བཟང་བོ་བྱུང་ཞེས་འགྲེལ་བརྗོད་གནང་གི་འདུག། ད་ནི་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ལོང་ཡིན་ཟེར། དཔེ་མི་སྲིད་ཀྱི་བསོད་བདེ་ཆེན་པོ་དངོས་གནས་དྲང་གནས་དཔེ་མི་སྲིད་སྐལ་བ་བཟང་པོ་བསོད་བདེ་ཆེན་པོ་བྱུང་སོང་། ཨ་ནི་དེ་གི་སྦྱིན་བདག་བྱེད་མཁན་དང་རོགས་པ་བྱེད་མཁན་དང་ཚང་མ་ཐམས་ཅད་དེ་གྲ་སྒྲིག་བྱས་དཔེ་ཐུགས་རྗེ་ཆེ་སྐུ་དྲིན་ཆེན་པོ་བྱུང་སོང་། ད་ད་ལོ་ལོ་86་ཡིན། དེ་བྱེད་དུས་ཁོ་ལ་མཇལ་ཁ་དེ་རག་དཔེ་མི་སྲིད་ཡག་པོ་བྱུང་སོང་། ཐུགས་རྗེ་ཆེ་ཞུ། དགུང་ལོ་80་གྲངས་ཡིན་པ་གི་རྒན་རྒོན་རྣམ་པ་ཕལ་མོ་ཆེས། སོ་སོ་ལོ་ན་ཚོད་མཐོན་པོ་ཡིན་པས་མ་ཤི་སྔོན་དུ་གོང་ས་མཆོག་ལ་མཇལ་འདུན་ཆེན་པོ་ཡོད་པ་མངོན་འགྱུར་བྱུང་བར་བརྟེན། ད་ནི་ཤི་ནའང་འགྱོད་པ་མེད་པར། གོང་ས་མཆོག་གིས་ལམ་སྟོན་ཕེབས་པ་བཞིན། མ་ཎི་བགྲང་བཞིན་སེམས་སྐྱིད་པོ་བྱས་ནས་འདུག་རྒྱུ་དང་ཆབས་ཅིག། བོད་ལ་རང་དབང་བདེ་སྐྱིད་ཀྱི་ཉི་མ་འཆར་རྒྱུར་སྨོན་ལམ་འདེབས་བཞིན་ཚེ་མཇུག་བསྐྱལ་རྒྱུ་ཡིན་པ་འགྲེལ་བརྗོད་གནང་གི་འདུག་ཅིང་། ཁོང་ཚོ་ཕར་ཚུར་མཇལ་ཁ་གོ་སྒྲིག་གནང་མཁན་གྱི་འགྲོ་གྲོན་ཕུལ་མཁན་གྱི་གྲས་ནི། ཨ་མི་རི་ཁ་གི་སྦོ་སི་ཊོན་དུ་གནས་བཞུགས་ཨ་ཁུ་གཡུང་དྲུང་ལགས་གཙོ་བོ་དང་། མཉམ་དུ་བོད་ཀྱི་ཐབ་ཚང་གི་མགོན་པོ་ལགས་དང་བཀྲ་ཤིས་ལྷ་མོ་ལགས་བཅས་ཡིན་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན།